ད་གཞན་ལ་དགེ་བ། གཞན་ལ་ཕན་བཏགས། གཞན་ལ་གནོད་པ་མི་བྱེད་ཡག་གི་དགེ་བ་འདི་འདྲ་ཅིག་གི་འབྲས་བུ་དེ་ང་རང་ཚེ་འདི་ལ་བདེ་སྐྱིད་ཡོང་གི་རེད་བསམ་པའི་བསམ་བློ་བཏང་ན་འབྲས་བུ་དེ་དམན་པ་ཡིན་པ་ཆུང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 ་རེད། ང་རང་ཐར་པ་ཐོབ་ན་བསམ་པའི་བསམ་བློ་ཞིག་བཏང་པ་ཡིན་ན་ཏོག་ཙམ་རྒྱ་ཆེ་རུ་ཕྱིན་པ་རེད། ཏོག་ཙམ་ཟབ་ཏུ་ཕྱིན་པ་རེད་དེ། ཡིན་ནའི་དེ་འབྲས་བུ་ཐོབ་བྱ་ཉི་ཚེ་བ་ཞིག་ཡིན་པ་རེད། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡང་འགོད་ཡག་ཅིག་གི་བསམ་བློ་ཞིག་བཏང་ནས། དེའི་ཆེད་དུ་དགེ་བ་བསྒྲུབས་པ་ཡིན་ན། དམིགས་པ་དེ་མཐའ་ཡས་པ་བྱས། གྲངས་མེད་པ་ཆགས། དེའི་དགོས་པ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མཐར་ཐུག་གོ་འཕང་ཅིག་ལ་ཡང་འགོད་འདོད་ཀྱི་བསམ་པ་དེ་འདྲ་ཞིག་སླེབས་པ་ཡིན་ན། བསམ་བློ་དེ་ཆ་ཤུགས་ཆེན་པོ་འདུག་བ། བསམ་བློ་སྟོབས་ཆེན་པོ་ཞེ་པོ་ཅིག་འདུག་བ། ད་སེམས་ཅན་གྱི་གྲངས་དང་མཉམ་པའི་ཅིག་བུ་གའི་དགེ་བ་སླེབས་ཐུབ་ཡ་ཅིག་སོ་སོ་རང་ཉིད་ཀྱི་དོན་དག་ལ་བསམ་བློ་བཏང་ནས་དགེ་བ་ཞིག་ཡོང་གི་ཡོད་ན། སོ་སོ་རང་ཉིད་ནང་བཞིན་ཅིག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཅིག་གི་སེམས་ཅན་གྲངས་མཐའ་ཡས་པ་ལ་བསམ་བློ་བཏང་པ་ཡིན་ན། དེའི་དགེ་བ་སྟོབས་ཆེན་པོ་ཡང་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡ་ཞིག་འདུག་བ། ས་དེ་རིང་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་དེ་གི་ཕན་བདེ་རྒྱ་ཆེན་པོ་ཅིག་ད་སྒྲུབ་ཡག་དང་སེམས་ཅན་མཐའ་དག་གི་ད་དོན་ལ་ཡང་བློ་བཟང་པོ་སྐྱེ་ཡོང་དུས་ཙང་ནས་སེམས་དེ་རྒྱ་སྐྱེད་པ་ཟེར་གྱི་ཡོད་རེད། བློ་ཡང་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲའི་གི་སེམས་ཅིག་གི་རྒྱབ་རྟེན་བྱས་ཡོང་དུས་ཙང་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནུས་པ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་ནུས་པ་དེ་ཆེ་རུ་ཕྱིན་པ་རེད་ལ། ཕྱོགས་གཅིག་ནས་འབེན་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་ཕ་གི་ག་སོགས་པའི་ཕ་གི་བཅོམ་ཡག་གི་འབེན་དེ་ཏོག་ཙམ་མི་འདྲ་ཆགས་འདུག་བ། རང་དོན་ཡིད་བྱེད་ཀྱི་བསམ་པས་ཐར་པ་དོན་གཉེར་གྱི་བློ་ངེས་འབྱུང་གི་བསམ་པ་དེ་འདྲ་ཅིག་ཟིན་པའི་ཐོག་ནས་སྟོང་ཉིད་བསྒོམ་པ་ཡིན་ན། ཉོན་མོངས་ཀྱི་དགྲ་ལས་རྒྱལ་ན་བསམ་པ་དེ་ཙམ་ཞིག་གིས་ཀུན་ནས་བསླངས་ཏེ་སྟོང་ཉིད་སྒོམ་གྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་མཚོན་ཆ་དང་མ་བཟུང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་མདེའུ་རྩེ་དེ་ལྡིར་ས་དེ་ཉོན་མོངས་པའི་དགྲ་ལ་ལྡིར་སོང་བ། ད་རྣམ་མཁྱེན་ཐོབ་ཡག་གི་དོན་དག་ལ་ཡ་སྟོང་ཉིད་སྒོམ་ཡོང་དུས་ཙང་ནས་ཉོན་མོངས་དེས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཟེར་མཁན་ཁོ་ལ་ཡ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་མདེའུ་རྩེ་དེ་ཤེས་སྒྲིབ་ལ་གཏད་ཡོང་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཁྱད་པར་འདུག་བ། ཀུན་སློང་གི་འདུན་པའི་ཁྱད་པར་གྱིས་ཤེས་རབ་ཀྱི་ཕ་གི་ག་སོགས་རེད། ཤེས་རབ་དེ་སྐྱེས་པའི་ཁོ་ཕ་གི་ག་སོགས་ད་འབེན་རུ་ཟེར་ནས་མི་འདུག་དགོས་པ་གང་གི་ཆེད་དུ་ཤེས་རབ་དེ་སྒོམ་གྱི་ཡོད་པའི་ཁོ་ད་ཡུལ་དེ་མི་འདྲ་ཅིག་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཐར་པ་དོན་གཉེར་གྱི་བསམ་པས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྟོང་ཉིད་སྟོང་པ་ཉིད་ཀྱི་དགོས་པ་སྟོང་པ་ཉིད་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་དེ་མིན་པ་རེད། ཤེས་སྒྲིབ་སྤོང་ཡག་གི་ཆེད་དུ་དམིགས་ནས་ཨ་ནི་སྟོང་ཉིད་སྒོམ་ཡོང་དུས་ཙང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ད་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ད་སྟོང་ཉིད་སྒོམ་གྱི་ཡོད་རེད།